ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ནང་ལ་དེ་ནས་མཉེན་ཆས་ཅིག་ངོ་སྤྲོད་བྱེད་ཡ་ཡིན། མཉེན་ཆས་དེ་ག་རེ་རེད་ཟེར་ཡོང་དུས་དེ་ནས་ད་ལྟ་ན་ང་ཚོ་གི་ད་ལྟ་ད་རྒྱ་ཆེ་གསར་འགྱུར་དེ་བོད་སྐད་ཐོག་ལ་དེ་ནས་བཀྲམ་བསྡད་མཁན་ད་ལྟ་བོད་ཀྱི་དེབ་བོ་ཟེར་མཁན་ཅིག་འོ་ཁོ་ག་ཅིག་དེ་ནས་མཉེན་ཆས་ཅིག་རེད། ཨ་ནི་བོད་ཀྱི་དེབ་བོ་མཉེན་ཆས། ད་ལྟ་མཉེན་ཆས་དེ་ཨེན་ཌྲོ་མ་ལག་གཅིག་པོ་མཉེན་ཆས་རེད། མཉེན་ཆས་དེ་ད་ཞིག་ད་ང་རང་རང་བཟོ་རྒྱུ་ཡིན། དེ་བོད་ཀྱི་དེབ་བོ་ཁོ་རང་བཟོ་རྒྱུ་མ་རེད། དེ་ང་རང་རང་བཟོ་རྒྱུ་མཉེན་ཆས་ཅིག་ཡིན། ད་ད་ལྟ་མཉེན་ཆས་དེ་ནམ་རྒྱུན་ང་ཚོ་ཅ་ལག་ཕབ་ལེན་བྱེད་ས་Google Play Store ལ་ཡར་འཇོག་དེ་ན་རག་གི་མ་རེད། ད་གལ་སྲིད་མཉེན་ཆས་དེ་ད་ངས་ད་ལྟ་སོ་སོ་ད་ལྟ་Gmail ད་Google ཁ་བྱང་གི་དེ་ནས་དེ་ལ་གི་དོ་Google Drive ཟེར་དེ་ནས་བཞག་ནས་དེ་ནས་དེ་ཕབ་ལེན་བྱས་དྲ་ཚིགས་དེ་ངས་ཡུ་ཊུབ་བི་ཌི་ཡོ་དང་དེ་མ་ཡིན་གི་དེ་ནས་ངས་ཡང་སྒེར་ཐོག་འབྲེལ་བ་བཟོ་མཁན་དེ་ཚོ་ལ་བསྐུར་གི་ཡིན། ཨོ་དེ་བརྒྱུད་ནས་མར་ཕབ་ལེན་བྱས། དེ་ནས་དེ་ཁྱོན་དེ་ནས་ཅིག་དྲ་གྲོགས་མང་པོ་ཅིག་དེ་ནས་ཕན་ཐོགས་ཡོད་པ་འདྲ་བོ་དང་དེ་མ་ཡིན་གི་དེ་ནས་རྒྱབ་སྐྱོར་ཡག་པོ་རག་པ་ཡིན་ན། ཨ་ནི་ངས་མཉེན་ཆས་དེ་ད་ནམ་རྒྱུན་Google Play Store ནང་དང་དེ་ནས་སྐུ་ཡི་ཁ་པར་གཉིས་ཀ་ནས་ད་ཕབ་ལེན་བྱེད་ཡ་ཅིག་བཟོ་ཡ་ཡིན། ད་སྤྱིར་བཏང་དེ་བཟོས་པ་ཡིན་ན་དེ་ནས་ད་ལྟ་Google Play Store ད་ལྟ་ཨེན་ཌྲོ་མ་ལག་གི་མཉེན་ཆས་ཀྱི་ད་དེ་ཚོ་མཉེན་ཆས་ཕབ་ལེན་བྱེད་ས་དེ་ནང་བཟོས་པ་ཡིན་ན་དེ་ནང་ལ་ནི་ཌོ་ལར་སྒོར་མོ་25ཅིག་སྤྲད་དགོས་ཀྱི་འདུག་དེ་མ་སྤྲད་ན་མཉེན་ཆས་དེ་ནང་བཏང་གི་མི་འདུག་བྱས་ཙང་དང་པོ་དེ་སྤྲད་དགོས་ཁེལ་དགོས་རེད། ད་ཡང་གལ་སྲིད་དྲ་གྲོགས་དེར་ཅིག་རྒྱབ་སྐྱོར་བྱེད་མཁན་དང་དེ་ནང་དེ་ག་ད་ག་ནང་གི་ཕན་ཐོགས་ཞེ་དྲག་མ་བྱུང་བ་ཡིན་ན་ཨ་ནི་དེ་ངས་ཌོ་ལར་25སྤྲད་པ་ཡིན་ན་ཨ་ནི་བེད་མེད་འདྲ་བོ་ཆགས་འགྲོ་གི་འདུག་ད་དང་པོ་མཉེན་ཆས་དེ་མར་ཕབ་ལེན་བྱེད་སྟངས་འདྲ་བོ་ལབ་པ་ཡིན་ན། ད་དེ་ནས་ཡུ་ཊུབ་དང་ངའི་ཡུ་ཊུབ་དང་ད་ལྟ་བརྙན་ཐུང་དེ་གི་འོག་ད་ག་རང་ལ། དེ་ནས་དེ་ག་ལ་ཡོང་པ་ཡིན་ན། ད་ངས་ད་ལྟ་བརྙན་ཐུང་ཁྱོད་རང་གི་ལྟ་ལྟ་བཞིན་པ་འདྲ་བོ་ཡིན་པ་ཡིན་ན་དཔེར་ན་དེ་འདྲ་བོ་ཅིག་ལྟ་དེ་མ་རེད། ཞེ་སྡང་ཡིན་ན་ཡིན་ད། དེ་ངས་ད་ལྟ་དཔེ་མཚོན་ཙམ་དེ་འདྲ་ཡིན་སྟོན་ཡ་ཡིན། དཔེར་ན་ད་འདི་འདྲ་བོ་ཁྱོད་རང་གི་ད་ཁ་པར་ནང་ངས་ད་ང་རང་ངས་ད་ད་ནི་བརྙན་ཐུང་འདི་ལྟ་དེ་ཡོད་པ་ཡིན་ན། ཨ་ནི་དེ་ནང་ལ་རྟགས་འདྲ་བོ་ཅིག་རེད། དེ་ག་ཅིག་ནས་དེ་ག་ལ་མ་ཡོང་པ་ཡིན་ན་དེ། དེ་ནས་འོ་དེ་ལ་ཨ་ནི་དེ་ཅིག་ཡོད་རེད། ཕབ་ལེན་གྱི་དྲ་ཚིགས་ཟེར་མཁན་ཅིག་རག་གི་རེད། དེ་དྲ་ཚིགས་དེ་ག་ལ་དུས་ཅིག་ནས། དུས་གནས་དུས་ཁ་ཤས་ཡང་ཁ་ཐུག་དེ་ནི་ཁ་ཅིག་རུ་དང་ཡང་ཁ་ཤས་ཡང་གཞན་པ་དེ་ཁ་ཅིག་ཟེར་མཁན་དེ་འདྲ་ཡོད་རེད། ད་གང་ལྟར་Google Drive དེ་ཁ་ཅིག་ཡོད་རེད། འོ་དེ་འདྲ་ཤར་འོང་དེ་འདྲ་ཤར་འོང་གི་རེད། ཡང་ཁ་ཤས་དེ་མ་ཤར་བ་ཅིག་ཡང་ཁ་ཐུག་ཡང་སོ་སོ་ཨི་མེལ་ཁ་བྱང་དང་གདམ་ཁ་བཏང་ཡ་དེ་འདྲ་ཡོད་རེད། འོ་དེ་འདྲ་ག་རེ་ལེན་དེ་བདམས། དེ་ནས་དེ་ལ་ཌའུན་ལོཌ་ཟེར་མཁན་ཅིག་འདུག་དེ་ག་ཅིག་གནས་ཀྱི་འགྲིག་གི་རེད། དེ་ག་གནས་འོང་དུས་དེ་ནས་ད་ད་ནི་དེ་ལ་སོ་སོ་གི་ད་ཨི་མེལ་ཁ་བྱང་དང་ག་སླེབས་སོང་། དེ་ག་རེ་དེ་ག་བདམས། དེ་ནས་ཨོ་ཁེ་བྱེད། ད་ཁོ་དུས་སུ་ཡ་ཨ་ནི་ཁ་ལ་འོར་དེ་ཡར་ཚང་མ་འགྲོ་བཅུག་པ་ཡིན་ན་ད་ག་རང་འགྲིག་ས་རེད། འདུག་འགྲོ་ས་སོང་། འདུག་འགྲོ་ཟེར་དུས་དེ་ནས་དེ་ལ་ཨིན་སི་ཊོལ་བྱས། ད་ནང་འཇུག་ག་འདྲ་མ་ཨ་ནི་ནང་འཇུག་བྱེད་གི་ཡོད་ན་ཨོ་དེ་ནང་གི་བྱེད་མཁན་འགྲིག་གི་རེད། ད་ནང་ང་རང་དེ་ཡིན་སོང་ཙང་ད་བྱེད་མ་དགོས་པ་ཞིག་ར། ངས་དེ་ནང་ནང་འཇུག་བྱས་ཚར་ཡིན། དཔེར་ན་ད་དེ་འདྲ་བོ་ཞིག་ཁ་ཕྱེ་བ་ཡིན་ན། ད་དེ་ཁ་ཕྱེ་དུས་ད་སོ་སོ་ག་ཅིག་དྲག་ཤུགས་ག་ཚོད་ཕབ་པའི་ནི་དེ་ལ་ཕབ་པའི་ད་ཁ་ཕྱེ་འཇོག་ལོ་ད་དེ་འདྲ་ཞིག་ཡོད་རེད། ད་ཁོ་རང་དུ། ད་ཡང་སྐབས་འགའ་དེ་འདྲ་འདྲ་བོ་ཞིག་ཐོན་བསྡད་རེད། དེ་ཁྱབ་བསྒྲགས་འདྲ་བོ་ཞིག་རེད། དེ་ཡོང་དུས་ད་དེ་ནས་དེ་ལ་ང་ཚོ་ཧོམ་མ་ཕྱི་ལོགས་འགྲོ་ས་བེག་བ་ཊན་ལབ་ཀྱི་འདུག་དེ་ཅིག་མནན་པ་ཡིན་ན་ཁོ་རང་རང་གིས་མར་འགྲོ་ཡག་རེད། འདུག་སེ་དེ་ད་ཁོ་རང་གསར་འགྱུར་འདྲ་བོ་ད་ཕར་ལྟ་བ་ཡིན་ན་དེ་འདྲ་འདྲ་བོ་ཞིག་ལྟ་ཐུབ་ཀྱི་ཡོད་རེད་དེ། ད་དཔེར་ན་དེ་འདྲ་བོ་ཞིག་ལྟ་ཡིན་ན་དེ་ག་ལ་འདུག་སེ་མནན་པ་ཡིན་ན། ད་དེ་ནས་དེ་ལ་ཁོ་རང་ཁ་ཡ་བྱས་འོང་ད། ད་དེ་ཚོ་མགྱོགས་ལོས་དེ་ག་ཚོད་ཡོང་མིན་དེ་ད་སོ་སོ་ག་ཞིག་དེ་ནས་དྲ་རྒྱ་གི་ཤུགས་ཚད་ལ་རག་ལས་རེད། འོ་དེ་འདྲ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་བརྙན་ཐུང་དེ་ད་ཕན་ཐོགས་པོ་ར་བྱུང་ན་མཇུག་གུ་གང་མང་དང་དེ་མ་ཡིན། དེ་ནས་ད་ཡུ་ཊུབ་ཐོག་ལ་དེ་ན་རྒྱབ་སྐྱོར་གནང་མེད་པ་ཡིན་ན་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།